ད་breakfast ཞིམ་མདོག་ཁ་ལ། Oh my god. Mini muffin དེ་ཁ་ཤོར་ག་རྙོག་དྲ་རེད། Wow, okay, cauliflower དེ་ཞིམ་མདོག་དྲ་breakfast. ཨ་ལུ། ཏོག་ཙེ་ག་ཤི། Wow, sauce ཁོ་ན་ང་ཚོ། And we have some shows. Okay, འདི་གར་ཞོ་དང་ཚལ་ཁ་ལག་དེ་ཤིང་ཏོག nuts, seeds, dates. Wow. Wow. ཨ་མ་cheese དང་cheese ག་འདྲ་ཞིམ་མདོག་སྒྲིག་ནས་བཞག་ཤག་ད་དེ་རིང་ཉི་མ་གཉིས་པ་རེད། ད་ལྟ་རང་དེ་ཆ་ང་གཉིས་breakfast ཟ་ས་ཡིན། Breakfast ཧང་སང་ཞིམ་པོ་བྱུང་སོང་། Hotel breakfast ཡ། དང་པོ་ཟས་ར་མ་རེད་ཁ་སང་། ཁ་ཅིག་ན་ང་ཚོ་ཞོགས་ཀས་སྔ་པོ་ནས་དེ་Jerusalem tour འདི་འགྲོ་ར། འོ་དེ་གི་ང་ཚོ་ཞོགས་ཇ་ཟས་ར་མ་སོང་hotel ཁ་ཤས། དེ་རིང་ཟས་པ་ཡོད་ཞིམ་པོ། ང་French toast ང་ཡིན། ཨ་འདི་དེ་ཆེན་ཁོང་ཚོ་ག་ཅིག་traditional dish ལབ་ར། ད་ཁོང་ཚོ་ཁོ་རང་ཚོ་ག་ཅིག་ཁ་ལག་ཞོགས་ཇ་ཤ་ཤུ་ཀ་ང་སོང་། ཤ་ཤུ་ཀ་བི་ཞིམ་ཐལ། ཤ་ཤུ་ཀ་སྣ་གསུམ་འདུག་བདེ་ཆེན་གྱི་traditional ཤ་ཤུ་ཀ་དེ་ང་ཟ། ད་ད་ལྟ་བདེ་ཆེན་ང་གཉིས་ག་པར་འགྲོ་འདོད་འགྲོ། ད་ལྟ་འདི་འགྲམ་ལ་market ལབ་ར། ད་ཁྲོམ་ཞིག་འདུག་ང་ཚོ་ནམ་རྒྱུན་ཚལ་བཙོང་ང་འདི་འདུག་ཚོང་ག་འདྲ་ལ་ང་ཚོ་རྒྱ་གར་འདི་ལ་ཡོད། སབ་ཇི་མན་ཌི། སབ་ཇི་མན་ཌི་འགྲོ། ཆེན་པོ་ཞིག་འདུག་འོན་ཏེ་འགྲོ་ཡོད། ད་ལྟ་ཆུ་ཚོད་ག་ཚོད་འདུག་བདེ་ཆེན། 7 དང་སྐར་མ་45། 7 དང་སྐར་མ་45། གནམ་གཤིས་ར། ཆུ་ཚོད་7 པ་ནས་འགོ་སྤེལ། ད་ལྟ་གནམ་གཤིས་ཡོད་ཡག་པོ་འདུག་ཁ་ཅིག་ན་ཞོགས་ཀས་འགྲོ་ན་ཡག་ཤོས་རེད། ཁ་ཅིག་ན་གཞན་པའི་ཉི་མའི་གུང་ལ་ཚ་བ་ཚ་ཞིག་འདུག་ར། ད་ལྟ་ར་ཞོགས་ཀས་སྔ་པོ་ར་གནམ་གཤིས་ཏག་ཏག་རེད་ཤག Perfect ལབ་བཞག་བདེ་ཆེན་ང་ཆུ་ཚོད་6 དང་ཕྱེད་ཀ་སོང་ན་ready བྱས། Breakfast ཆུ་ཚོད་7 པ་ནས་འགོ་བཙུགས་པ་ར། Breakfast ཡག་ཐག་ཆོད་ཟ། བདེ་ཆེན་ང་གཉིས་ཡང་བདེ་ཆེན་ཏིས་ཕྱིན་ནས་ཆུ་ཚོད་10 པ་སོང་ཁོ་ལས་ཀ་ལ་འགྲོ་ར། འོ་དེ་ནི་ད་ལྟ་ནས་ང་གཉིས་ཕྱི་ལོགས་ཏིས་འཁྱམ་ག་འགྲོ། དགོང་དག་ང་གཉིས་ག་པར་འགྲོ་ལབ་ན་ཇ་ཧྥ་ལ་འགྲོ་ཡིན། ཡ་ཡ། ངས་ཏིང་ངེ་ཏིང་ངེ་བྱེད་དགོས་ཨ། ཧ་དེ་ཉི་མ། ད་གནམ་གཤིས་ཏག་ཏག་རེད་ཤག་ཨོ་ཡ། ད་ངས་ག་འདྲ་གཅིག་གཏོང་འོ་ད། ད་དེ་ལ་ར་ནང་འདི་ཚོ་ལའོ་ར། ད་སྔོན་མ་ད་ལྟ་Bauhaus ལབ་ནས་ཅིག་དར་སྲོལ་བྱུང་རེད། Architecture ལབ་ར། འདི་ག་ལབ་དགོས་རེད་ལབ་ན། Balcony ཡོད་བྱས། ཨ་ནི་ནང་འདི་སོ་སོ་གི་ནང་ཆུང་ཆུང་འགྲོ་ཡིན་ན་བས་སོ་སོ་གི་maximum use བྱེད་པ་གང་ཞིག་ལ། སོ་སོ་ནང་ད་ ཅ་ལག་ཨོ་space མང་པོ་main space རེད། Space ཡག་པོ་ཡོད་རྒྱུ། Main ར་space ལབ་ར། ད་ས་ཆ་འདི་སོ་སོ་ནང་གི་ས་ཆ་འདི་བེད་སྤྱོད་ཡག་པོ་བྱེད་སྟངས། ཅ་ལག་ཚ་ར་ཚོ་རེ་མེད་པ་བྱེད། ཁ་ཅིག་ན་སྔོན་མ་དུས་ཚོད་ལ་མི་དཀྱུས་མ་འདི་ཚོ་ཅ་ལག་མང་པོ་ཡོད་མ་ར། ཅ་ལག་མང་པོ་མེད་དུས་སོ་སོ་ས་ཆ་ག་རེ་ཡོད་པ་ནང་ལ་འོན་ཏེ་ཏིས་ཉུང་ཉུང་བྱས། ཨ་ནི་སོ་སོ་ལ་ས་ཆ་གུ་ཡངས་པོ་ཅིག་ཡོད་ར། སོ་སོ་འོང་དེ་ལ་Bauhaus ལབ་ཀྱི་འདུག་ཨ་ནི་དེ་ལ་མང་ཆེ་དང་ཁ་སང་ད་ལྟ་architect འདི་ཁ་སང་tour guide འདི་ག་ལབ་ཟེར་ན། དེ་ལ་མང་ཆེ་Bauhaus ཁྱོད་ཚོ་དོ་སྣང་བྱས་ན་Bauhaus གི་architecture འཛམ་བུ་གླིང་ནང་མང་ཤོས། འཛམ་བུ་གླིང་ནང་ནས་མང་ཤོས་དེ་ལ་རེད་ལ། ཡང་ཅིག་ཁྱིམ་རིང་པོ་ཡོད་ཡ། ནས་ཅིག་ནང་དུ་ད་ཁང་པ། ད་ཁང་པ་དེ་ཚོ་ངས་སྒོ་ནས་ཤིག་སྟོན། དེ་ལ་ཅིག་སི་ད་ར། ད་ད། དེ་ལ་ཅིག་སི་ད། དེ་ལ་ཚང་མ་ལ་གང་ཅི་balcony འདུག་དེ་ཅི་ས་ཡིན་ནའི་རེད། ཚོང་ཁང་མང་ཆེ་སྒོ་བརྒྱབ་ཤག་ང་གཉིས་སྤྱང་ལྟོགས་པོ་བྱས་ཕྱིན་པ་ཞོགས་ཀས་འགྲོ་ལས་ཀ་ཅིག་ག་ཡོད་རེད། ད་ལྟ་ཁོ་ཚོ་སྒོ་ཕྱེ་རྒྱུ་རེད་ཤག་ཤིང་ཏོག་ལ་ཤིང་ཏོག་ཁོ་ཚོ་ ཚོ་ག་ཅིག་འདི་ཚོ་ཡོད་སྙིང་རྗེ་མོ་འདུག་ང་ཨེ་འདྲ་འདྲ་གཅིག་ད་ཉོས་ཐུབ་པ་བྱས་ད། ད་སྙིང་རྗེ། ཚང་མ་ད་བྲེལ་བ་འཚུབ་འཚུབ་རེད། First time in life. ཆུ་རྒུན་འབྲུམ་ཞིག་ཉོ་ར། ང་གཉིས་དེ་ཆུ་རྒུན་འབྲུམ་ཅིག་ཉོས་པ། ཆུ་རྒུན་འབྲུམ་ཉོས་ར་ཁོས་འདི་བྲོ་བ་ལྟ་ལ་ཟེར་ར་འདི་བྲོ་བ་ཁྱད་མཚར་ཞིག་འདུག་ད་དཔེ་ཁུག་འདི་བླུགས་པ་ཞིག་ད་བླུགས་འདི་གོ་ན་ལ་ཁ་རེད། ཨམ་ད་ལོ་ཨམ། ཨམ་ད་དེ་འདྲ་ཆེན་པོ། ཝའོ། ཡ་ཡ་འགྲོ། དེ་བཞིན་པེ་ཤ་ཤི་ལྟོས་དང་ཁོ་ཚོ་པེ་ཤ། ད་ཙི་པོ་ཙེ་འགྲོ་ཞིག་རྒྱག་ཀ་ལོ་ལ་སྙིང་རྗེ་ལེ། སྒོར་མོ་སེའུ་དེ་འདྲ་སེའུ་དེ་སྒོར་མོ་ག་ཚོད་ཤི། སྒོར་མོ་100་ཨ་ལེ་ཡ་ཡ། འགྲོ་འགྲོ། ད་ང་གཉིས་ཆུ་རྒུན་འབྲུམ་ཞིག་ཉོས་ཡིན། ད་ང་རང་ནང་ལ་དེ་ཧོ་ཊེལ་ལ་ཟས་ཆུ་རྒུན་འབྲུམ། ཨ་མ། ད་གནམ་གཤིས་ཏིས་ཚ་བོ་སླེབས་འགོ་བཙུགས་རེད། ད་གནམ་གཤིས་ཏིས་ཚ་བོ་ཆགས་འགོ་བཙུགས་ས། ད་དྲོད་སླེབས་འགོ་བཙུགས་ས། ད་ཅི་ཏིས་རླུང་བུ་གྲང་མོ་འགྲོ་སོང་ད་ཞོགས་ཀས། ད་དེ་ཇུས་བཏུང་དེ་ཨོ་རེན་ཇུས་ཁ་ཡོད་སྐོམ་སོང་། ཕ་ཡི་ལས་ཀ་བྱེད་བུ་མོ་ནང་འགྲོ་ཞིག་འདུག་ར། འོ་ལས་ཅོ་ཀོ་ཧྥི་བཏུང་གི་ལ་ཟེར་ར་ཡ། ང་ཚོ་ཀོ་ཧྥི་ཞོགས་ཀས་བཏུང་ཚར་ཡིན་བཏུང་གི་མེད་ལབ་པ། མོ་ལས་ཅོ། Thank you. མོ་ལས་ཅོ་ཞོགས་ཀས་བཏུང་ཚར་ནས་མགོ་ནས་སྔ་ན་འགྲིག་གོ་ལས་ཅོ། ང་གཉིས་སེམས་པ་སྐྱོ་རུ་མཐོང་སེམས་པ་སྐྱོ་རུ་མཐོང་ཡིན་ཟེར། ང་ད་ཀོ་ཧྥི་ཉི་མ་གཅིག་ལ་ཚར་གཅིག་བཏུང་གི་ཡོད་ར། རྗེས་ནས་བཏུང་ནས་ཀོལ་ཌི་ཀོ་ཧྥི་འདྲ་ཞིག་བཏུང་གི་འགྲོ། ད་ལྟ་ད་གནས་སྐབས་རིང་ག་ལ་ཇུས་ཞིམ་དྲན། གཅིག་བཏུང་ཟེར་ར། ཞིམ་དྲན་མགོ་ནས་བཏུང་འདུག Wearing glasses. ད་སྙིང་རྗེ་ལ། Yeah, it's very nice. དངོས་གནས་ཁོ་རང་། ད་བདེ་ཆེན་ང་གཉིས་ད་ལྟ་ཇ་ཧྥ་ལ་སླེབས་ཡོད། བདེ་ཆེན་དང་ཁོ་རང་ལས་བྱེད་གཅིག་པ་བུ་ཞིག་འདུག་ཨ་ནི་ཁ་ཆེ་ཚའོ་ཟེར་ང་ད་ཡ་ད་ཅི་ད་ང་ཚོ་ཊེག་སི་ལ་ཡིན་པ། ཊེག་སི་ལ་ང་ཚོ་ཊེག་སི་ནང་འཛུལ། ཁ་ཆེ་ལ་ད་ར། ཁ་ཆེ་ཟེར་ར། ཊེག་སི་ཌ་རའི་ཝར་འདི་བཏང་ཟེར་ར་ཕར་འགྲོ་ཟེར་ར་ཏག་ཏག་སྙིང་རྗེ་སྤོ་ལགས་ཅིག་ཡོད་རྒྱུག་ཤར་ལོན་འགྲོ་དེ་ཤི། རྐུ་མ་གཉིས་ཅིག་གིས་ར། སྙིང་རྗེ་སྤོ་ལགས་དེ་ཊེག་སི་བཏང་ངེས་འགྲོ་མོ་ཊ་བཏང་ངེས། ཁོ་སྙིང་རྗེ་པེ་ཤ་གྲངས་ཀ་རྩིས་དེ་ཡོད་ཀྱི་ར་ང་གར་ཕྱིན་མེད་ང་ཧ་མ་སི་ད་ཨན་ཅིག་ང་ཚོ་ཌ་རའི་ཝར་ལ་སྐད་ཆ་དྲིས་དྲིས། ཡིན་ནའི་ཌ་རའི་ཝར་སྙིང་རྗེ་ཨིན་ཇི་ཡག་པོ་ཤེས་མི་འདུག་ང་ཚོ་ཊ་རན་སི་ལེ་ཊི་བྱས་ཡོད། ཊ་རན་སི་ལེ་ཊི་བྱས་ནས་ཁ་ཅིག་ཟེར་ད། མི་གཉིས་ཅིག་ར་ཁོ་སྐུ་ཊར་བཏང་ཞིག་ར་ཁོ་གཉིས་ཀྱིས་ར་ཁོ་འགྲམ་ནས་ར་སྒོར་མོ་ཤེ་ཀལ་1000་རྐུ་མ་རྒྱག་ཤི། ཤེ་ཀལ་1000་རྐུ་མ་ལབ་ན་ཌོ་ལར་250 300་དེ་པ་ར་འགྲོ་ཅི་རེད་ཤི་ར། རྡོག་རྡོག་སྙིང་རྗེ་མི་གཉིས་དེ་སྐུ་ཊར་བཏང་རྐུ་མ་རྒྱབ་འགྲོ། སྙིང་རྗེ་རྒྱབ་ལ་སྤོ་དེ་ར་རྐང་པ་ནེ་བ་རེད་འདུག་ད་སྙིང་རྗེ་རྒྱུག་ཤར་ལོན་དེ་ར་རྐང་པ་ནེ་བ་ཨེ་འདྲེ་ཨེ་འདྲེ་བྱེད་སྙིང་རྗེ་ཁོ་གཉིས་གཟིམ་ག་འགྲོ་ཁོ་གཉིས་བྲོས་འགྲོ། ང་ཚོ་ཌ་རའི་ཝར་དེ་སྙིང་རྗེ་མགྱོགས་མགྱོགས་པེ་ཤ་ལེན་ག་འགྲོ་སུ་ཡ། རོགས་པ་བྱེད་སྤོ་བོ་དེ་པེ་ཤ་དཔེ་ངོ་ཚ་ཤི་ས་ལ། ཁོ་ཨ་ཅི་པེ་ཤ་ལེན་ག་འགྲོ་ཤི། དེ་བིའུ་སྙིང་རྗེ་མོ་ཞིག་ཏུ་རྒྱབ་ལ་ཆུ། ང་ཚོ་ཌ་རའི་ཝར་དེ་སྙིང་རྗེ་ནས་སྟིས་གོ་ལ་ས་ཁ་ལ་སྤོ་བོ་དེ་སྙིང་རྗེ། ཁ་རེ་རྐུ་མ་གཉིས་དེ་དེ་ཞུ་ཞུ་འགྲོ་དུས་སྤོ་ལགས་དེ་ཁོ་རང་གི་པེ་ཤ་ཚར་འདུག་ས་ལ་འོད་མང་པོ་ཚར་ཤི། ཁོ་གི་ང་ཚོ་ཌ་རའི་ཝར་དེ་སྙིང་རྗེ་པེ་ཤ་སྒྲུག་རོགས་བྱེད་བྱེད། པེ་ཤ་འདི་ལེན་དེ་ཤོ། ད་ང་ཚོ་འགྲོ་དེ་ཡོད། བདེ་ཆེན་དང་ཁོ་རང་རོགས་པ་སང་ཉིན་ངས་འགྲོ་ས་ཞིག་ང་སྒྲུབ་ཤེས་རེད་ཨ་ཆེན་པ་ཁྱེད་ཚོ། ཨོ་ཁེ་ང་ཁྱོད་ཁྱོད་འགྲོ། དེ་སྙིང་རྗེ་ལེ། ཝའོ་སྙིང་རྗེ། I'll be your tour guide. སྙིང་རྗེ་ད་ཁུ་སིམ་སིམ་རེད། མི་ཞིག་ལ་མཐོང་ཡ་མི་འདུག་ཝའོ་སྙིང་རྗེ་ལ། ད་ཟ་ཁང་ཕྱི་ལོགས་ལ་འདྲེ་ཁ་ལག་ཟ། སྙིང་རྗེ་མོ་ཞིག་ད་ང་ཚོ་འདི་ནས་ཕར་ཟ་ཁང་ང་ཚོ་ད་མེད་དེ་འདི་ནས་ཕར་འགྲོ་ཞིག་འདུག་ར། ད་རྒྱབ་ལོགས་ལ་ག་འདྲ་འཚང་ཁ་འཚང་ཁ། ཀིམ་ཏོག་དེ་ཞིག་ཚང་མ། ད། ཁ་ལག་ཟ་ཚར་ཡིན། ད་ནང་ལ་ཕར་ལོག་འགྲོ་ཡིན། ད་ང་ཚོ་ཊེན་ནང་ལ་ཡོད། དེ་ཆ་ང་ཚོ་རེད། ད་ཨེ་འདྲ་ཚང་མ་ཞིམ་ཚོད་འདུག་ཁ་ལག་ཞིམ་པོ་ཟ་འགྲོ་རེད། བསྟན་འཛིན་ནན་ཁྲི་ཤི། དེ་ཆེན་པོ་ཚོ་ད་ཁ་ལག་ཧ། ལོ་ཞེ་དྲག་བྱེད།